ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རིང་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་སྤྱིར་བཏང་ད་ཁ་སང་ཚེས་19ཉིན་ཚོ་ལ་ད་སུའུ་ཙེར་ལན་ནང་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་བསྡུར་ཅིག་བྱས་མི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་བ། དེ་ལ་ཁ་སང་དེ་འདྲའི་གནས་སྟངས་ཅིག་ཡིན་པ་ན་ཁ་སང་ད་མཐའ་མ་དེ་ལ་ད་ཁ་སང་དེར་ད་ཅིག་གྲོས་བསྡུར་དེ་གས་བྱེད་ཐུབ་ཡ་མ་རེད། ཨ་ནི་ད་དེ་ད་གྲོས་བསྡུར་དེ་བྱེད་མ་ཐུབ། ད་དེ་གང་ལྟར་ད་ཁ་སང་ཨི་རན་ཕྱོགས་ནས་ད་དེ་ད་གྲོས་བསྡུར་བྱེད་ལ་ཁའོ་ད་ཅིག་དད་པ་བྱེད་མེད་པ་ག་དེ་ཚོ་ལ་ད་རྒྱབ་སྐྱོར་ཟེར་མ་བྱས་པ་ལ་བརྟེན་བྱས་ད་ཁ་སང་དེར་ད་ཅིག་གྲོས་བསྡུར་དེ་བྱེད་ཐུབ་ཡ་མ་རེད། ད་དེ་ཡང་ག་ཟེར་དེ་ཨི་རན་ངས་ཁ་ད་ཅིག་རྒྱབ་སྐྱོར་མ་བྱས། ད་དེ་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་ཁའོ་ད་ཅིག་གྲོས་ཆོད་བཞག་རྒྱུ་ནང་ལ་ཨ་ནི་ག་ད་ཕྱོགས་གཉིས་ཀྱི་ཆ་རྐྱེན་ཁས་ལེན་བྱས་པ་ནང་ད་གི་ཨ་ནི་ཨ་རི་ངོས་ནས་གང་ལྟར་དེ་ཚོ་གང་ལྟར་ངའི་གནས་ཚུལ་ལག་ལེན་ལ་ཁས་ལག་བསྟར་བྱེད་ཀྱི་མི་འདུག་ཟེར། ད་དུང་བཤད་ན་ཨི་ཟི་རལ་ངོས་ནས་ལེ་པ་ནན་ནང་ལ་བཙན་འཛུལ་བྱས་དང་དྲག་རྒོལ་བྱས་ཏེ་ཁོ་མུ་མཐུད་བྱེད་ཀྱི་ཡོད་སོང་ཙང་ཨ་ནི་དེ་ཚོ་གང་ལྟར་ཨ་རི་གི་སྟངས་འཛིན་གས་བྱེད་ཀྱི་མི་འདུག་ཟེར། འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ཁ་སང་ཨི་རན་གྱི་རྒྱབ་སྐྱོར་མ་བྱས་ལ་བརྟེན་བྱས་གྲོས་བསྡུར་དེ་གས་བྱེད་ཐུབ་ཡ་མ་རེད། དེ་ནས་གང་ལྟར་ཁ་སང་གི་གྲོས་བསྡུར་དེ་བྱེད་ཐུབ་མེད་པ་ཡིན་ན་ཡང་གང་ལྟར་ད་ཨི་རན་ངོས་ནས་ད་རུང་གང་ལྟར་ཨ་རི་མཉམ་དུ་གྲོས་བསྡུར་བྱེད་ཀྱི་བསྡད་པ་ཡིན། ད་དུང་གང་ལྟར་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་ད་ནི་གྲོས་བསྡུར་ལམ་ནས་སེལ་ལ་ཨ་ནི་ཨི་རན་ངོས་ནས་ད་རུང་གང་ལྟར་དེ་ད་ཅིག་གང་ལྟར་རྒྱབ་སྐྱོར་དེ་འདྲ་བྱེད་ཀྱི་ཟེར་ནས་གང་ལྟར་རྒྱབ་སྐྱོར་བྱེད་ཀྱི་ཡོད་ན་གང་ལྟར་ད་དང་པོ་དེ་ལ་ཨ་ནི་ཨ་རི་ངོས་ནས་ཏན་ཏན་ཁ་སང་དང་ཁོ་གཉིས་བར་ལ་བཞག་རྒྱུ་དེ་འདྲ་ད་ཅིག་གྲོས་ཆོད་ནང་ལ་ཨ་ནི་ཆ་རྐྱེན་ཚོ་ཁས་ལེན་བྱས་པ་ནང་ལྟར་གྱི་ད་དེ་ལག་ལེན་བྱེད་དགོས། ད་ལག་ལེན་བྱེད་དགོས་ལབ་ཤུགས་ལ་གང་ལྟར་ཨི་ཟི་རལ་ངོས་ནས་ཨ་ནི་ལེ་པ་ནན་ལ་གཏོར་སྐྱོན་དང་བཙན་འཛུལ་བྱས་ཚང་མ་མཚམས་བཞག་ན་དེའི་སྐབས་སུ་གཞི་ནས་ཨི་རན་ངོས་ནས་ནི་ཨ་རི་མཉམ་དུ་གྲོས་བསྡུར་བྱས་ཡིན་པའི་དེ་འདྲ་ཡང་གང་ལྟར་དཔེ་གསལ་བསྒྲགས་ཅིག་ད་ལྟ་ག་ཟེར་དེ་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་གཞོན་པ་དེ་ངོས་ནས་གང་ལྟར་ཅིག་བྱས་བྱས་ད་ནི་གང་ལྟར་ཨི་རན་ཕྱོགས་ནས་དེ་འདྲའི་གང་ལྟར་ཅིག་གང་ལྟར་ཨ་རི་མཉམ་དུ་གྲོས་བསྡུར་བྱེད་ཀྱི་འདོད་པ་འདྲ་བོ་ཅིག་བསྟན་པ་ཡིན་པ་ཡིན་ན་ད་དེ་གང་ལྟར་ཞེ་པོ་ཁག་པོ་རེད། ད་ཁག་པོ་ཡིན་པ་དེ་ག་རེ་ཟེར་ན་ཨི་ཟི་རལ་ངོས་ནས་ད་ལེ་པ་ནན་ལ་དྲག་རྒོལ་བྱས་ན་ལེ་པ་ནན་ལ་གཏོར་སྐྱོན་བཏང་ཡ་དེ་ད་དེ་ཡང་ཨི་ཟི་རལ་ཁོ་རང་གི་གང་ལྟར་ཅིག་དམིགས་ཡུལ་ཞིག་དང་ཨི་ཟི་རལ་ཁོ་རང་གི་གང་ལྟར་ད་ཅིག་རྒྱུ་མཚན་ཅིག་ལ་གཞིགས་བྱས་དེ་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དམིགས་ཡུལ་དང་རྒྱུ་མཚན་ཚོ་སྒང་ལ་ད་དེ་ཨི་རན་དང་བཞག་ཆོག་མཐའ་མ་དུ་ཨ་རི་ཡིན་ན་དེ་སྒང་ལ་ཞེ་པོ་ཅིག་རྦད་དེ་བཀའ་བཏང་ཐུབ་ཡ་གང་ཡང་མི་འདུག་བ། དེ་ཞེ་པོ་ཅིག་འགྱུར་བ་བཏང་ཐུབ་ཡ་གང་ཡང་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་ངོས་ནས་ཁོ་རང་རང་གི་དམིགས་ཡུལ་དང་གང་ལྟར་རྒྱུ་མཚན་ཅིག་ལ་གཞིགས་བྱས་གང་ལྟར་དེ་བྱེད་སྐབས་སུ་དེ་ལས་སླ་བོ་ལ་མཚམས་བཞག་གི་རེད་མི་འདུག་བ། དཔེར་ན་ལས་སླ་བོ་ལ་མཚམས་བཞག་གི་མིན་པ་དེ་ཡང་ད་དེ་སྤྱིར་བཏང་ཁ་སང་ཚེས་ད་ལྟ་19ཉིན་ཚོ་ལ་ད་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་དེ་འདྲ་གྲོས་བསྡུར་འདྲ་བོ་དེ་བྱེད་མ་ཐུབ་ལ་བརྟེན་བྱས་ཨ་ནི་ཨ་རི་ངོས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ངོས་ནས་ད་ཅིག་ཨི་ཟི་རལ་གྱི་དེར་མཐོ་རིམ་འགོ་ཁྲིད་དང་ཨ་ནི་ག་རེ་ཟེར་དེ་ལེ་པ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཧེ་སི་བྷོ་ལ་འབྲེལ་བ་བྱས་བྱས་ཨ་ནི་ཁོ་གཉིས་བར་ལ་དམག་མཚམས་དུ་བཞག་དགོས་དེ་འདྲའི་རེ་བ་བྱས་ཡིན་ན་དེ་འདྲའི་གང་ལྟར་གནོན་ཤུགས་ད་སྤྲད་འདུག་ཨ་ནི་དེ་འདྲའི་གནོན་ཤུགས་སྤྲད་ཚར་རྗེས་ལ་ཨ་ནི་ཕྱོགས་གཉིས་ཆ་ངོས་ནས་དམག་མཚམས་བཞག་ཡ་དེ་འདྲའི་ཁས་ལེན་དེ་འདྲ་བྱས་རོགས། དེ་ནས་གང་ལྟར་ཁས་ལེན་བྱས་ཚར་རྗེས་ནི་ཕལ་ཆེར་ཆུ་ཚོད་ཁ་ཤས་ཤིག་ནས་ལམ་སང་ཡང་ཨི་ཟི་རལ་ངོས་ནས་ད་ལྟ་ལེ་པ་ནན་ལ་གཏོར་སྐྱོན་བཏང་ཡིན་ན་རེད་ཡང་དེ་ཚོ་ཚང་མ་འགོ་བཙུགས་ཚར་འདུག་དཔེར་ན་འགོ་བཙུགས་ཚར་བར་བརྟེན་བྱས་ད་ཁ་སང་ཚེས་19དང་དེ་རིང་ཚེས་20བར་ལ་ནི་ཨི་ཟི་རལ་གྱི་གཏོར་སྐྱོན་སོགས་ནང་ལ་ནི་ཡང་གང་ལྟར་ལེ་པ་ནན་ནང་ལ་མི་མང་12ཙམ་ཅིག་རྐྱེན་ལམ་དུ་ཤོར་ཚར་འདུག་དེ་ཡིན་དུས་མི་མང་ག་ལ་གང་འཚམ་ལ་རྨས་སྐྱོན་བཏང་ཚར་འདུག་འོ་དེ་འདྲ་སོང་ཙང་ནི་ཨི་ཟི་རལ་ངོས་ནས་ལེ་པ་ནན་ལ་གང་ལྟར་ད་ཅིག་བཙན་འཛུལ་བྱས་དང་གང་ལྟར་དྲག་རྒོལ་བྱས་ཏེ་ལས་སླ་བོ་ལ་གང་ལྟར་མཚམས་བཞག་ཡ་ཅིག་གང་ལྟར་རེད་མི་འདུག་བ། ད་དེ་ཡང་དཔེར་ན་ད་ད་ལྟ་ཟེར་ལ་དེ་ཨ་རི་ངོས་ནས་ཨི་ཟི་རལ་ལ་གང་ལྟར་བས་ད་གནོན་ཤུགས་སོགས་ཞེ་པོ་སྤྲད་སྐབས་སུ་ནི་ད་དེ་ད་ལྟ་གནོན་ཤུགས་སྤྲད་སོགས་འབྲེལ་བའི་ཐོག་ནས་ཨ་ནི་ཨི་ཟི་རལ་ངོས་ནས་དེས་གང་ལྟར་ད་རྒྱུ་མཚན་ལོགས་ཀ་རུ་བཤད་ཀྱི་འདུག་བ། དཔེར་ན་རྒྱུ་མཚན་ལོགས་ཀ་དང་ད་དེ་ང་ཚོ་ག་ཟེར་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་ཟི་རལ་གཞུང་ཚབ་དེ་ངོས་ནས་ཨ་ནི་རྒྱུ་མཚན་ཅིག་ག་རེ་སྤྲད་འདུག་ལ། རྒྱུ་མཚན་ལན་གང་ལྟར་ཅིག་འགྲེལ་བཤད་འདྲ་བོ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་སྤྱིར་བཏང་འགྲིག་གི་རེད། ད་ལྟ་ཟེར་ལ་ཨ་རི་གི་གནོན་ཤུགས་སྤྲད་པ་ནང་ལྟར་གྱི་ང་ཚོ་ངོས་ནས་ལེ་པ་ནན་ལ་ད་བཙན་འཛུལ་བྱས་ད་ལེ་པ་ནན་དམག་རྒྱག་དེ་མཚམས་བཞག་དགོས། ད་ཡིན་ན་ང་ཚོ་དེ་མཚམས་བཞག་ཁས་ལེན་བྱས་པ་ནང་ལྟར་གྱི་དེ་མཉམ་དུ་ང་ཚོ་ལ་ཡང་ཆ་རྐྱེན་ཡིན། ད་ང་ཚོ་ཆ་རྐྱེན་དེ་ག་རེ་ཟེར་ན་ཨ་ནི་ལེ་པ་ནན་ནང་ལ་ཡོད་རྒྱུ་གི་ཧེ་སི་བྷོ་ལ་ལབ་མཁན་དམག་མི་ཚོགས་པ་དེ་རྦད་དེ་རྩ་མེད་བཟོ་ལབ་དགོས། དེ་རྩ་མེད་མ་བཟོས་པ་ཡིན་ན་ཨ་ནི་ག་ད་དེ་རིང་མདང་དགོང་དེ་རིང་དམག་མཚམས་བཞག་པ་ནས་ཉི་མ་ཁ་ཤས་རྗེས་ནས་རྒྱ་རྒྱ་རྒྱ་ཁོ་ཚོ་ཚུར་ཨི་ཟི་རལ་ལ་དཀའ་ངལ་བཟོས། ཨི་ཟི་རལ་གྱི་བདེ་འཇགས་ལ་ཁོ་ཚོ་གིས་ཉེན་ཁ་བཟོས། འོ་དེ་འདྲ་སོང་ཙང་ཨ་ནི་དེ་རྩ་མེད་བཟོ་དགོས་རེད། དེ་འདྲའི་ག་ད་ སྐད་ཆ་དེ་འདྲ་བཤད་ཀྱི་འདུག་ཨ་ནི་ཁོ་གིས་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་གྱི་དེ་ད་ཅིག་དམག་དཔོན་མཐོ་ཤོས་ཅིག་ངོས་ནས་སྐད་ཆ་ཅིག་ག་རེ་བཤད་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་དང་ད་ལེ་པ་ནན་གཉིས་བར་གང་ལྟར་ད་དམག་འཁྲུག་འགྲོ་བཞིན་ཡོད་རེད། ད་འདི་གང་ལྟར་དམག་འཁྲུག་ཤོར་བའི་གི་ཐུག་ས་གཙོ་བོ་དེ་ཨི་ཟི་རལ་དང་ལེ་པ་ནན་མི་མང་གཉིས་བར་ལ་ད་ཅིག་འགལ་ཟླ་དང་གང་ལྟར་ད་ཕན་ཚུན་བར་ལ་ཁའོ་དགྲ་བཟོ་འདྲ་ཡོད་དེ་དེ་བྱུང་ཡོད་མ་རེད། དེ་ལས་ལྡོག་སྟེ་ད་དེ་བྱུང་གི་ཐུག་ས་གཙོ་བོ་དེ་ཧེ་སི་བྷོ་ལ་ཐུག་ཡོད། རྡོག་རྡོག་བྱས་ན་ཨི་ཟི་རལ་གྱི་དགྲ་བོ་དེ་ཧེ་སི་བྷོ་ལ་མ་གཏོགས་ཁྱེད་ཚོ་ལེ་པ་ནན་མི་མང་དེ་གས་མ་རེད་ལབ་འདི་འདྲའི་འགྲེལ་བཤད་དེ་རྒྱག་གི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ལེ་པ་ནན་ནང་ནས་སྐྱོད་ཀྱི་ཧེ་སི་བྷོ་ལ་རྩ་བ་ཉིད་ནས་ལས་སླ་པོ་བཞག་གི་རེད་མི་འདུག་རྡོག་རྡོག་བཤད་ན་གང་ལྟར་ཁ་གསལ་དེ་ལེ་པ་ནན་ལ་ཡོད་ཀྱི་ཧེ་སི་བྷོ་ལ་ལ་གྱི་དམག་མི་ཚོགས་པ་དེ་ད་རྦད་དེ་གང་ལྟར་དྲག་པོ་ནས་ཞི་བ་ལ་བཟོ་མ་ཐུབ་པའི་བཟོ་འདྲ། ཡང་མིན་ན་གང་ལྟར་དེ་གང་ལྟར་རྩ་མེད་བཟོ་མ་ཐུབ་ན་ཨི་ཟི་རལ་ངོས་ནས་ལེ་པ་ནན་ལ་ད་ཅིག་བཙན་འཛུལ་བྱས་ཡིན་ན་རེད། ཡང་མིན་ན་དྲག་རྒོལ་བྱས་ཏེ་ལས་སླ་པོ་གང་ལྟར་མཚམས་བཞག་གི་རེད་མི་འདུག་ཨ་ནི་ག་ཚོད་དེ་མཚམས་བཞག་པ་ཡིན་ན་ད་དེ་གང་ལྟར་ད་ང་ཚོ་ཕྱོགས་ཞེན་ལྟ་བ་ན་ཨི་ཟི་རལ་ལ་གང་ལྟར་གྱོང་རག་རྒྱུ། ཨི་ཟི་རལ་ལ་གང་ལྟར་ཕམ་ཁ་རག་རྒྱུ་འདྲ་ཅིག་ཆགས་རོགས། གང་ལྟར་ད་དེ་རྦད་དེ་རྩ་མེད་གས་བཟོ་ཐུབ་ཡོད་མ་རེད། འདི་རྩ་མེད་བཟོ་མ་ཐུབ་ན་མ་འོངས་པ་ཡང་བསྐྱར་དཀའ་ངལ་དེ་འཕྲད་དེ་འདུག་གང་ལྟར་ན་ཚ་དང་ལྷག་བསྡད་ཡོད་རེད། འོ་དེ་འདྲ་སོང་ཙང་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ཏིས་ད་མཚམས་བཞག་ཁག་པོ་རེད། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་སྒོ་ནས་གང་གྲོས་བསྡུར་བྱས་དང་སྒོ་ནས་གང་ལྟར་ད་ཅིག་གྲོས་ཆོད་བཞག་ཐུབ་ཡ་ལ་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཆགས། ཨ་ནི་དེ་གི་མཉམ་དུ་ད་ཧེ་སི་བྷོ་ལ་ངོས་ནས་ཡང་ཚུར་ད་ལྟ་ཨི་ཟི་རལ་ལ་ཁ་བོ་ད་ཅིག་རྣམ་འགྱུར་དེ་ཚོ་ཡག་པོ་མི་འདུག་བ། དཔེར་ན་ཁ་གསལ་དེ་ལེ་པ་ནན་གྱི་གྲོས་ཚོགས་ནང་ལ་ཡོད་རྒྱུ་དེར་ད་ཅིག་ཧེ་སི་བྷོ་ལ་གི་གྲོས་ཚོགས་ཚོགས་མི་གཅིག་ངོས་ནས་ཨ་ནི་བསམ་ཚུལ་ཅིག་ག་རེ་ཞིག་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་ལ་དམག་མཚམས་བཞག་ག་དེ་རྦད་དེ་ཆོ་མི་འགྱུར་རེད། དེ་ག་ཅིག་ཆོ་མི་འགྱུར་ཟེར་ན། ཁ་ད་ཅིག་ཨི་ཟི་རལ་གྱི་དམག་མི་ལེ་པ་ནན་ལྷོ་ནང་ད་རུང་བསྡད་ཡང་མིན་ན་དོན་ག་ད་ཕའི་ས་ཆ་ཟ་དེ་ས་ཆ་རུ་བཟུང་བསྡད་ཡོད་ན་ནི་དེ་ཆོ་ཡ་མ་ལ་ག་རེ་ཟེར་ན་ད། གང་ལྟར་ལེ་པ་ནན་ལྷོ་དེ་ལེ་པ་ནན་གྱི་ས་ཆ་རེད། དེར་སོང་ད་དེ་ཨི་ཟི་རལ་གྱི་ས་དེ་ཨི་ཟི་རལ་གྱི་དམག་མི་བཟུང་བསྡད་ན་ནི་དེ་དམག་མཚམས་བཞག་དང་འབྲེལ་བ་གང་ཡང་མི་འདུག་ཟེར། འོ་དེར་སོང་ཙང་གང་ལྟར་ད་ཟེར་ལ་དམག་མཚམས་བཞག་ཚུལ་ལ་གང་ལྟར་རིན་ཐང་སུ་ར་མེད་པའི་དེ་འདྲའི་གང་ལྟར་ཡང་བས་ཁོང་ཚོ་གི་འགྲེལ་བཤད་དེ་འདྲ་རྒྱག་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་བས་ད་ཅིག་ཁོ་གཉིས་ལ་ཁ་བོ་ད་ཅིག་འགོག་རྐྱེན་བཟོ་ཡིན་གང་ལྟར་ཁོ་གཉིས་ལ་དཀའ་ངལ་ཆེ་ཤོས་རེད། ད་ལྟ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་གྱི་ཁ་བོ་ད་རྙོག་དྲ་དེ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དུ་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་19ཉིན་ཚོ་ལ་ནི་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་བྷ་རག་ཨོ་བྷ་མ་ལ་ཁ་གསལ་དེ་འདྲ་ཨ་རི་གི་གསར་ཁང་ཕལ་ཆེར་NBC དེ་འདྲ་ཅིག་ངོས་ནས་བཅར་འདྲི་བྱས། ད་དེ་ད་ལྟ་བཅར་འདྲི་བྱས་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཁ་སྲིད་ཟུར་ཨོ་བྷ་མ་ངོས་ནས་ད་ད་ལི་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཨི་རན་ལ་དེ་འདྲ་ད་ཅིག་དམག་རྒྱག་ག་སུ་གང་ལ་ཨ་ནི་ཡང་སྐྱོན་བརྗོད་སོགས་ལ་ག་ལ་གང་འཚམ་བྱས་འདུག་ད་སྐྱོན་བརྗོད་ག་རེ་བྱས་ཟེར་ན་ད་དེ་གང་ལྟར་ད། ད་ལན་ད་ལྟ་ཨ་རི་ངོས་ནས་ཨི་རན་ལ་གང་ལྟར་ད་ཅིག་དམག་རྒྱག་སུ་གང་ལ་ད་པེ་ཤ་ག་ནི་འགྲོ་སོང་ཞེ་པོ་བཏང་རོགས། གང་ལྟར་ཨ་རི་ཌོ་ལར་ཐེར་འབུམ་མང་པོ་ཞིག་བཏང་རེད། དེ་མཉམ་དུ་ཨ་རི་དམག་མི་ག་ལ་གང་འཚམ་ལ་ད་ཅིག་གང་ལྟར་ཤི་རྨས་དཀའ་ངལ་དེ་བྱུང་རེད། དེ་ཙམ་མ་ཡིན་པ་གང་ལྟར་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་གྱོང་གུན་ག་ལ་གང་ལྟར་རག་རོགས། ཨ་ནི་གྱོང་གུན་རག་ནང་ལྟར་གི་ད་མཐའ་མ་དེ་ལ་གང་ལྟར་ད་ཅིག་ད་དེ་འདྲ་ཚེ་ལ་དམག་འཁྲུག་དེ་ཅིག་མཇུག་སྒྲིལ་ཡོད། མཇུག་སྒྲིལ་ཙམ་མ་ཡིན་པ་གང་ལྟར་ད་དམག་འཁྲུག་མཇུག་སྒྲིལ་ཞིག་ཏུ་གང་ལྟར་བས་ཕྱོགས་གཉིས་བར་ལ་ད་ཅིག་གྲོས་ཆོད་བཞག་ཕྱོགས་གཉིས་བར་ལ་ཆིངས་ཡིག་བཟོ་བཞག་ད་འདི་ཆིངས་ཡིག་བཞག་ད་ལྟ་ཡི་སྐབས་སུ་ད་དེ་རྦད་དེ་རྩ་བ་ཉིད་ནས་བྱུང་མི་འདུག་རྡོག་རྡོག་བཤད་ན་ད་དེ་རྦད་དེ་དམག་མ་རྒྱག་གི་སྔོན་ནས་རྦད་དེ་ཁ་ལོ་སྐྱོ་བ་རྦད་དེ་གང་ལྟར་ཁ་ལོ་ད་ཅིག་ཚད་གཞི་དེ་མ་རྦད་ཚད་དམའ་བ་ཆགས་ཤག་ག་རེ་ཟེར་ན་ད་སྤྱིར་བཏང་དམག་དེ་ཁ་ལོ་ད་རྒྱབ་ཀའི་དམིགས་ཡུལ་དེ་ཨ་ནི་དམག་མ་རྒྱབ་སྔོན་གྱི་གནས་སྟངས་དེ་ལས་གནས་སྟངས་ཡག་ག་ཞིག་ཡོང་བའི་ཆེད་དུ་དམག་དེ་རྒྱག་ཡིན་ལབ་རེད་བ། ད་རྡོག་རྡོག་བཤད་ན་དམག་མ་རྒྱབ་སྔོན་ལ་ཨ་ནི་ཨི་རན་ངོས་ནས་ཨ་རི་ལ་ཚུར་ཉེན་ཁ་ཞེ་པོ་བཟོས་ཡོད་རེད། ཡང་མ་གང་ལྟར་ཨ་རི་ལ་ཚུར་གང་ལྟར་དཀའ་ངལ་ཞེ་པོ་བཟོས་ཡོད་ལ་བརྟེན་བྱས་ཨ་ནི་གང་ལྟར་དམག་དེ་རྒྱབ་བྱས་ཨ་ནི་དེ་དཀའ་ངལ་དང་ཉེན་ཁ་དེ་མེད་པ་བཟོ་ཆེད་དུ་དམག་དེ་རྒྱག་ཡིན་ལབ་རེད་བ། ད་ཡིན་ན་གང་ལྟར་དམག་རྒྱབ་ཚར་རེ་རྗེས་ནི་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་ཡིན་ན་རེད། གང་ལྟར་གྲོས་ཆོད་བཞག་དེ་ཚོ་ལ་ལྟ་ཡི་སྐབས་སུ་དམག་མ་རྒྱབ་སྔོན་ལས་རྦད་དེ་སྡུག་པ་ཆགས་ཡོད། དེ་འདྲའི་སྐད་ཆ་དེ་འདྲ་ཨོ་བྷ་མ་ནི་ཅིག་བཤད་བསྡད་འདུག་ཨ་ནི་དེ་འདྲ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་ལ་ད་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་དེ་འདྲའི་གང་ལྟར་བས་ཆིངས་ཡིག་བཞག་ད་དེ་གི་ཆིངས་ཡིག་དེ་ད་སྔོན་མ་ད་ཨོ་བྷ་མ་ཁོ་རང་སྲིད་འཛིན་ཡིན་པའི་སྐབས་སུ་ད་སྔོན་མ་2015སྐབས་སུ་ཨི་རན་དང་ཨ་རི་གཉིས་བར་ལ་ད་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཆིངས་ཡིག་བཞག་ད་དེ་གི་ཆིངས་ཡིག་དེ་ལས་རྦད་དེ་སྐྱོ་བ་མེད་ན་ཡག་ག་ཅིག་ཡོང་གི་མེད་པའི་དེ་འདྲའི་སྐད་ཆ་དེ་འདྲ་སྲིད་ཟུར་དེ་འདྲ་ཨོ་བྷ་མ་ངོས་ནས་ཅིག་གང་ལྟར་བཤད་ཡི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་ཡིན་ན་རེད། གང་ལྟར་ཁྲོམ་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་འགོ་ཁྲིད་མང་ཆེ་བ་ཞིག་ངོས་ནས་གང་ལྟར་ད་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་ཨི་རན་གྱི་རྡུལ་ཕྲན་དང་འབྲེལ་བའི་ཐོག་ནས་བཞག་གི་ཆིངས་དེ་ཚོ་ད་ལྟ་སྔོན་མ་ཨོ་བྷ་མ་སྐབས་སུ་བཞག་རྒྱུ་དེ་ལས་པའི་ལྡབ་ཁ་ཤས་ཀྱི་ཡག་ཡོད་དེ་འདྲའི་འགྲེལ་བཤད་དེ་རྒྱག་ཡ་རྒྱག་གི་འདུག་དེ་ཡིན་ན་ཡང་གང་ལྟར་ད་ལྟ་སྲིད་ཟུར་ཨོ་བྷ་མ་ནས་གང་དེ་འདྲ་དེ་འདྲ་ཅིག་རྩ་བ་ཉིད་མེད་པ་དེ་ལས་ལྡོག་སྟེ་བས་དེ་ལ་སྐྱོ་བ་ཡོད་དེ་འདྲའི་སྐད་ཆ་ཅིག་བཤད་ཡོད། ཨ་ནི་དེ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ ཨི་རན་གྱི་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཉེན་ཁ་ཡིན་ན་རེད། ཡང་མ་ག་ད་རྡུལ་ཕྲན་མཚོན་ཆ་བཟོ་ཡས་དེ་འདྲའི་གང་ལྟར་བས་གནས་སྟངས་ཡོང་བས། ད་དེ་ད་ལྟ་གི་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཟེར་གྱི་ཡོད་རེད། ད་དེ་ག་རེ་ཟེར་ན་ད་སྲིད་འཛིན་ཊམ་སྔོན་མ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་དེའི་སྐབས་སུ་སྲིད་འཛིན་ཊམ་ངོས་ནས་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་སྔོན་མ་ད་ག་ཟེར་དེ་ཨ་རི་དང་ད་ལྟ་ཨི་རན་གཉིས་ད་ལྟ་སྔོན་མ་ད་ཨོ་བྷ་མ་གཞུང་ཡོད་སྐབས་སུ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ལྟ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཆིངས་བཞག་རྒྱུ་དེ་ནི་ཆིངས་བཞག་རྒྱུ་དེ་སྔོན་མ་2018་སྐབས་སུ་སྲིད་འཛིན་ཊམ་གྱིས་དེ་ནི་ཕྱིར་འཐེན་བྱས་བཞག་རེད་བ། འོ་ད་དེ་ཕྱིར་འཐེན་བྱས་ཚར་རྗེས་ན་ནི་སྔོན་མ་ཨོ་བྷ་མ་སྐབས་སུ་ཨི་རན་གྱིས་ཨ་རི་ལ་ཁས་ལེན་ག་རེ་བྱས་སོང་ན་ནི་རྡུལ་ཕྲན་མཚོན་ཆ་བཟོ་གི་མེད་ཟེར་ཁས་ལེན་བྱས་རེད། ད་ནི་དེ་ཁས་ལེན་བྱེད་རྒྱུ་ཚང་མ་རྦད་རྩིས་མེད་ཆགས། འོ་ད་ར་སོང་ཙང་ཨ་ནི་2018་ནས་འགོ་བཙུགས་བྱས་ཨ་ནི་ཨི་རན་གྱིས་ནི་ད་རྡུལ་ཕྲན་མཚོན་ཆ་རྦད་དེ་བཟོས་མེད་པ་ར་གང་ལྟར་བཟོ་ཡ་སྒང་ལ་ཤུགས་རྒྱག་དུས་ཚོད་ནས་འགོ་བཙུགས་བཞག་སོ། དེ་འདྲ་སོང་ཙང་ད་འདི་གང་ལྟར་སྲིད་འཛིན་ད་ལྟ་གི་སྲིད་འཛིན་ཊམ་གཞུང་ནོར་ར་རེད། ཡང་དེ་འདྲའི་གང་ལྟར་ཡང་བས་སྐྱོན་བརྗོད་བཟོ་ར་ག་ལ་གང་འཚམ་ཅིག་ད་ལྟ་ག་ཟེར་དེ་ཨ་རིའི་སྲིད་འཛིན་ཟུར་པ་ད་ལྟ་ཨོ་བྷ་མ་ངོས་ནས་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ་ད་ལེ་ད་ལྟ་ཨ་རི་དང་ད་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་སོང་ལ་ནི། ད་ལྟ་ཨ་རི་ངོས་ནས་ཨི་རན་ལ་ཕར་ད་ཅིག་ཁས་ལེན་བཟོ་ར་ཅིག་ག་རེ་བྱས། ད་འདི་ད་ལྟ་ཨ་རི་གི་ག་ལོ་ད་ད་ལྟ་ཨི་རན་གྱི་པེ་ཤག་དང་རྒྱུ་ནོར་གཞུང་བཞེས་བཏང་རྒྱུ་ནང་ནི་ག་ལ་གང་འཚམ་ཅིག་ད་ཕར་སྤྲད་ཡ་མ་ག་ད་ཀློད་གྲོལ་བཏང་སྐད་ཆ་བཤད། ད་འདི་ཀློད་གྲོལ་བཏང་དེ་ཚོ་དང་འབྲེལ་བའི་ཐོག་ནས་ད་ལྟའི་ཆར་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ནི་ཨ་རི་དང་ད་ཨ་རབ་རྒྱལ་ཁབ་ཀ་ཏར་གཉིས་བར་ལ་བས་གང་ལྟར་ད་ཅིག་འཆར་གཞི་དེ་ག་ད་ཁོ་གཉིས་གྲོས་བསྡུར་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་ད་ལྟ་ཨ་རི་གི་ངོས་ནས་དེ་ལ་ཨི་རན་གྱི་རྒྱུ་ནོར་དང་པེ་ཤག་ག་ལ་གང་འཚམ་ཅིག་ད་ལྟ་ཀ་ཏར་གྱི་དངུལ་ཁང་ཚོ་ནང་ལ་གཞུང་བཞེས་བཏང་ཡོད། ད་དེ་གཞུང་བཞེས་བཏང་རྒྱུ་ན་ནི་ཐེར་འབུམ་6་ཙམ་ཅིག་ཕར་ཨི་རན་ལ་སྤྲད་ཡས་ཀྱི་འཆར་གཞི་དེ་སྤྲད་མཁན་ད་འདི་གང་ལྟར་ཨི་རན་མི་མང་དང་དེ་འདྲ་གང་ལྟར་དཀའ་ངལ་སེལ་ཆེད་དུ་སྤྲད་འཆར་གཞི་བཏིང་གི་ཡོད། དེ་འདྲ་ཡང་གནས་ཚུལ་དེ་ར་དེ་ཡོད། ད་ནི་དེ་གི་གནས་ཚུལ་ད་ལྟའི་ཆ་ལ་ག་ཚོད་ཡང་གཏན་འཁེལ་མི་དེ་ད་ཡང་གསལ་བོ་ཞིག་གས་མི་འདུག་དེ་ར་སོང་ཙང་དེ་ཚོ་ག་ལ་དུང་དེ་དང་ཚོ་རྗེས་ལ་བལྟས་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ་ད་ད་ལེ་ད་ད་ཨ་རི་དང་ཨི་རན་གཉིས་བར་ལ་ད་གང་ལྟར་གྲོས་བསྡུར་བྱས་སོང་ན་ལ་ད་ག་ཚོད་མཐའ་མ་ཚོ་ལ་གྲོས་བསྡུར་ཚོ་ཡག་པོ་ར་འགྲོ་ཡང་མ་གང་ལྟར་མཐའ་མ་ཚོ་ལ་གྲོས་ཆོད་ཡག་པོ་ར་བཞག་ཐུབ་པ་ན་ཨ་ནི་དེའི་སྐབས་སུ་ཨ་རི་གི་ངོས་ནས་གང་ལྟར་ད་ཨི་རན་གྱི་པེ་ཤག་དང་རྒྱུ་ནོར་གཞུང་བཞེས་བཏང་རྒྱུ་ཡིན་ན་རེད། ཡང་མིན་ན་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་བཏང་རྒྱུ་ན་ནི་ག་ལ་གང་འཚམ་ཅིག་ཕར་ཨི་རན་ལ་སྤྲད་རེད་དོ། འོ་ད་དེ་གང་ལྟར་སྤྲད་པ་ན་དེའི་སྐབས་སུ་ཁེ་བཟང་རག་མཁན་ཡིན་ན་མིན་ན་ཡང་མ་གང་ལྟར་ཕ་གི་ནང་ལ་ད་ཅིག་གང་ལྟར་ད་ཅིག་གང་ལྟར་ཁེ་བཟང་རག་མཁན་ཡིན་ན་མིན་ན་དེ་ད་ཨི་རན་ཙམ་མ་ཡིན་པ་ཨི་རན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་རན་གྱི་དེར་ད་ཅིག་གསར་བརྗེ་གི་དམག་དཔུང་ད་དེ་གི་གསར་བརྗེ་དམག་དཔུང་དེ་ཆགས་ཀྱི་ལབ་རེད། ག་རེ་ཟེར་ན་ད་གང་ལྟར་ད་ལྟའི་ཆ་ལ་ཨི་རན་ནང་ལ་གང་ལྟར་དབང་ཆ་ཤུགས་ཆེ་བ་ཟིན་དེ་ཉན་ཡང་མ་ད་ཕ་གི་ནང་གང་ལྟར་སྟངས་འཛིན་ཤུགས་ཆེ་བ་དེ་ཁོང་ཚོ་གི་ཆེད་དུ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་པེ་ཤག་དང་རྒྱུ་ནོར་མང་པོ་ཞིག་ལོག་ན་ད་དེ་ཚོ་ཚང་མ་ཁོང་ཚོ་གི་བདག་བཟུང་བྱེད་ལབ་རེད། ད་དཔེར་ན་བདག་བཟུང་བྱས་དང་ད་བདག་བཟུང་བྱས་ཙམ་མ་ཡིན་པ་ད་དེ་བེད་སྤྱོད་བྱེད་སྟངས་དང་ཡག་པོ་ཡོད་མ་རེད། ག་རེ་ཟེར་བེད་སྤྱོད་བྱེད་སྟངས་ཡག་པོ་མེད་པ་དེ་ད་དེ་དཔེར་ན་སྔོན་མ་2018་ནས་འགོ་བཙུགས་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ད་སྔོན་མ་ཨོ་བྷ་མ་སྐབས་བཞག་རྒྱུ་ཆིངས་ཡིག་དེ་ནས་ཚུར་ཕྱིར་འཐེན་བྱས། ཕྱིར་འཐེན་བྱས་ཙམ་མ་ཡིན་པ་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡ་དང་ནི་རྒྱུ་ནོར་ཚོ་གཞུང་བཞེས་ཞེ་པོ་བཏང་བ། ད་དེ་བཏང་ཡ་རྗེས་ནི་གང་ལྟར་ཨི་རན་ལ་ད་དཔལ་འབྱོར་ཐོག་ནས་དཀའ་ངལ་ཞེ་པོ་འཕྲད་ཡོད། ད་ནི་གང་ལྟར་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཡང་གང་ད་རུང་ད་ལྟ་ཨི་རན་གསར་བརྗེ་དམག་དཔུང་དེ་ངོས་ནས་གང་ལྟར་ད་ཁོ་ཚོ་གི་ཐབས་ཤེས་འདྲ་མི་འདྲ་བཙལ་ཡ་བྱས་གང་ལྟར་ད་ཨི་རན་གྱི་སྣུམ་བཙོང་ཡ་དང་གང་ལྟར་ད་ཅིག་གང་ལྟར་པེ་ཤག་ཚོ་བསགས་བྱས་ཨ་ནི་ཁོ་རང་ད་གང་ལྟར་དེ་ད་ལྟ་དེ་ཨི་རན་ཁོ་རང་གི་བསད་བཞག་རྒྱུ་གི་དམག་མི་ཚོགས་པ་ཚོ་ལ་མཚོན་ཆ་བཏང་ཡ་དང་གང་ལྟར་དམག་མི་གང་ལྟར་ད་ཅིག་ག་ད་པེ་ཤག་དང་རོགས་སྐྱོར་མང་པོ་ཞེ་པོ་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨི་རན་ཁོ་རང་ངོས་ནས་ད་ཅིག་ང་ཚོ་མེ་ཤུགས་འཕུར་མདའ་བཟོ་ར་ཡིན་ན་མཚོན་ཆ་རིགས་དང་མི་མེད་གནམ་གྲུ་ཧང་སང་ཚད་ལས་བརྒལ་བ་བཟོས་འདུག་ད་དེ་བཟོ་ཡི་སྐབས་སུ་དཔལ་འབྱོར་ཐོག་ནས་དཀའ་ངལ་ཡོད་རེད། ད་དཔལ་འབྱོར་ཐོག་དཀའ་ངལ་ཡོད་སྐབས་སུ་དེ་འདྲ་བཟོ་ཐུབ་ཡོད་ན་ད་ད་ལྟའི་ཆར་དཔལ་འབྱོར་ཅིག་ཡར་རྒྱས་འགྲོ་སྐབས་སུ་ད་ཁོང་ཚོ་དེ་ལས་གཞན་ང་ཚོ་བཟོ་ཡི་ལ། འོ་དེ་འདྲ་སོང་ཙང་ད་གང་ལྟར་ཁེ་བཟང་རག་མཁན་ཡིན་ན་མིན་ན་དེ་ད་དེ་ཨི་རན་གསར་བརྗེ་དམག་དཔུང་དེ་ཆགས་ཀྱི་རེད་ལ། ཡིན་དེ་འདྲ་གང་ལྟར་བས། བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་། ད་དཔེར་ན་དེ་བསམ་ཚུལ་བཤད་སྟངས་ད་ལྟ་དེ་ག་རེ་འདྲ་བོ་ཆགས་ལབ་ན། ད་དེ་ད་ལྟ་སྔོན་མ་ད་2015་སྐབས་སུ་ཨ་ནི་ཨ་རི་སྲིད་འཛིན་ཨོ་བྷ་མ་གཞུང་དང་ཨ་ནི་ཨི་རན་གཉིས་བར་ལ་དེར་ཨི་རན་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཆིངས་བཞག་སྐབས་སུ་དེའི་སྐབས་སུ་ད་ལྟ་ཨོ་བྷ་མ་གཞུང་ངོས་ནས་ཨི་རན་ལ་ཕར་ཁས་ལེན་ཅིག་ག་རེ་བྱས་ལབ་ན། ད་དེ་གལ་སྲིད་ཨི་རན་གཞུང་ངོས་ནས་ཨ་ནི་རྡུལ་ཕྲན་མཚོན་ཆ་བཟོ་ཡ་ཚོ་ཚང་མ་མཚམས་བཞག་དེ་ཚོ་གང་ལྟར་བཟོས་མིན་པ་ཁས་ལེན་གཙང་མ་གཙང་རྐྱང་བྱས་ཡོད་ན། དེའི་སྐབས་སུ་ཨོ་བྷ་མ་གཞུང་ངོས་ནས་ཨ་ནི་ཨི་རན་ལ་ཕར་ཁ་ས་ཨ་རིས་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་བཏང་རྒྱུ་ག་ལ་གང་འཚམ་ཅིག་གློད་གྲོལ་བྱས་དང་དེ་གི་མཉམ་དུ་གང་ལྟར་ད་རྒྱུ་ནོར་གཞུང་བཞེས་བཏང་རྒྱུ་ག་ལ་གང་འཚམ་ཅིག་ཕར་སྤྲད་དེ་རེད་ཁས་ལེན་བྱས། ཨ་ནི་དེ་ཁས་ལེན་བྱས་ན་ད་གི་ད་དེ་གང་ལྟར་དེའི་སྐབས་སུ་སྤྲད་རོགས། ད་དེའི་སྐབས་སུ་སྤྲད་ཡོད་སྐབས་སུ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨོ་བྷ་མ་གཞུང་ལ་སྐྱོན་བརྗོད་ཞེ་པོ་ཅིག་སྐྱོན་བརྗོད་ག་རེ་བྱས་ཟེར་ན། ད་དེ་རྩ་བ་ནས་འགྲིག་གི་མ་རེད། ད་དེ་ཁོ་ཚོ་རིགས་ལ་པེ་ཤག་སྤྲད་འདི་པེ་ཤག་དེ་ཁོ་ཚོ་བེད་སྤྱོད་ཅིག་ཡག་ག་ཁྱོན་ནས་བཏང་གི་མ་རེད་ཟེར་ལ་ལྡོག་ཏུ་བས་དེ་ཁོ་ཚོས་བས་དེ་དྲག་ཆས་ཚོགས་པ་བཟོས་ལ་བེད་སྤྱོད་བཏང་གི་རེད་ཟེར་ཏེ་དེ་སྐབས་སུ་ནེ་ཐན་ཡ་ཧུ་ལབ་རོགས། ད་དེ་ལབ་ན་ད་ལྟའི་ཆར་ད་ཊམ་གྱིས་དེ་འདྲ་བྱེད་སྟངས་དེ་འདྲ་བྱེད་ཀྱི་ལ་དེ་འདྲའི་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡོང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་སྔོན་མ་ད་ ཨོ་བྷ་མ་གཞུང་ཡི་སྐབས་སུ་ད་ཨོ་བྷ་མ་ངོས་ནས་ཕལ་ཆེར་ཨ་རི་གི་ཌོ་ལར་ཐེར་འབུམ་51ཕར་ཨི་རན་ལ་སྤྲད་པ་དེ་སྤྲད་སྒང་ལ་སྲིད་འཛིན་ཊམ་དང་ག་ད་ཁོང་ཚོ་ངོས་ནས་སྐྱོན་བརྗོད་ཞེ་པོ་བྱས་རོགས། ད་དེ་དཔེ་རྩ་བ་ནས་འགྲིག་མ་སོང་ལབ་ཀྱི་ཡོད་རོགས། དེ་ན་ད་ལྟའི་ཆ་ལ་སྔོན་མ་འགྲིག་མེད་དེ་ད་ལྟའི་ཆ་ལ་ཡང་སྲིད་འཛིན་ཊམ་གཞུང་གིས་ལས་སྒྲུབ་བྱེད་དེར་ཐབས་ཤེས་བྱེད་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ད་ལྟའི་ཆ་ལ་ད་ག་ད་ཕྱོགས་མང་པོ་ཞིག་ནས་ད་དེ་ཚོ་དེ་གང་ད་རྙོག་དྲ་ཚ་བོ་ད་ག་དེ་གང་ད་ལྕགས་སྲིན་པོ་ར་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡོང་དུས་མཐའ་མ་སང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ད་ཅིག་གྱོང་ཤུགས་ཆེ་ཤོས་རག་མཁན་ཅིག་ད་ལྟ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཆགས་ཤག་ལབ། ད་དེ་ག་རེ་ཟེར་ན་ག་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ད་ནེ་ཐན་ཡ་ཧུ་གི་བསམ་པ་ནང་ད་ཅིག་གས་འགྲོ་གི་མི་འདུག་བ། ད་སྤྱིར་བཏང་ད་ལྟ་ཆེས་ཐོག་མ་ཚུ་ད་ཨ་རི་ངོས་ནས་ད་ལྟ་ཨི་རན་ལ་དམག་རྒྱག་སྐབས་སུ་དེ་སྐབས་སུ་ནེ་ཐན་ཡ་ཧུ་བསམ་པ་དང་འགྲོ་རུ་བ་གང་ལྟར། ད་སྤྱིར་བཏང་ཨ་རི་ངོས་ནས་ཨི་རན་ལ་ཐད་ཀར་དམག་རྒྱག་སྐབས་སུ་གང་ལ་ནེ་ཐན་ཡ་ཧུ་ངོས་ནས་སྔོན་མ་རང་ནས་འགོ་བཙུགས་བྱས་ཐབས་ཤེས་མང་པོ་བྱས་ར། བུ་ཤི་དང་ཨོ་བྷ་མ་བྷའི་ཌེན་དེ་ཚོ་བརྒྱུད་ནས་རྦད་དེ་ཁོ་ཚོ་ལ་རྦད་དེ་འབུད་རྒྱག་མང་པོ་བཏང་བྱས་དམག་རྒྱག་ཐབས་ཤེས་བྱས་དེ་ན་ཁོ་ཚོ་དེ་སྐབས་སུ་བྱུང་ཡོད་མ་ཡིན་ན་མཐའ་མ་དེ་ལ་སྲིད་འཛིན་ཊམ་གང་ལྟར་ནེ་ཐན་ཡ་ཧུ་ཁ་ལ་ཚུར་ཉན་བྱས་གང་ལྟར་ད་དམག་དེ་བརྒྱབ་རུ་ད་ནི་དམག་རྒྱག་མཐའ་མ་དེ་ལ་ད་ལྟའི་ཆ་ལ་ད་ཆིངས་ཡིག་བཞག་ཡ་དང་གྲོས་ཆོད་བཞག་ཡ་ཚོ་སྐབས་སུ་ལ་ད་དེ་ཡག་པོ་གས་འགྲོ་གི་མི་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ནེ་ཐན་ཡ་ཧུ་ལ་དཀའ་ངལ་ག་རེ་འཕྲད་འདུག་ལབ་ན། ད་འདི་ད་ལྟ་ཨི་ཟི་རལ་ནང་ལ་ཡོད་ཀྱི་མི་མང་ག་ལ་གང་འཚམ་ངོས་ནས་ད་ནེ་ཐན་ཡ་ཧུ་རྩ་དགོངས་ཞུས་མ་ག་ད་ནེ་ཐན་ཡ་ཧུ་དེ་ད་སྲིད་བློན་ལ་དེ་ཁོང་ཚོ་གི་རྒྱབ་སྐྱོར་བྱེད་མི་འདུག་ལབ། ད་དོ་བྱས་ན་ག་ད་ད་ཨི་ཟི་རལ་ནང་འགོ་ནས་དེ་འདྲ་ད་ཅིག་སྲིད་བློན་དང་ད་ལྟ་གྲོས་ཚོགས་འོས་བསྡུ་སླེབས་པའི་སྐབས་སུ་ཨ་ནི་ད་ནེ་ཐན་ཡ་ཧུ་དེ་གང་ད་འགོ་ནས་ད་ཅིག་སྲིད་བློན་གྱི་རྐུབ་བཀྱག་ནང་དེ་ལ་གང་ད་རྒྱབ་སྐྱོར་བྱེད་མི་འདི་རྒྱབ་སྐྱོར་བྱེད་ཀྱི་མེད་བ། ད་ད་འདི་གང་ད་སྔོན་མ་རྒྱབ་སྐྱོར་བྱེད་མཁན་སུ་ནང་ལ་ག་ལ་གང་འཚམ་ད་ལྟའི་ཆ་ལ་ད་མ་ཆགས་ཡོད་དེར་གནས་ཚུལ་དེ་འདུག་དེ་འདྲ་སོང་ཙང་གང་ལྟར་གྱོང་ཤུགས་ཆེ་ཤོས་རག་མཁན་ཅིག་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དེ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་དེ་ལྟར་རྗེས་ལ་ག་ཟེར་དེ་གནས་ཚུལ་གསར་པ་དེ་རིང་ཕལ་ཆེར་སླེབས་ཐུབ་ཁག་པོ་རེད། ཟ་ཟི་སླེབས་ནས་ངས་འགོ་ནས་བརྙན་ཐུང་བཟོ་ཐབས་བྱས། དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ཁ་གསལ་དེ་ངའི་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཨ་ནི་ཚང་མ་ཡིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རུ། འོ་ལགས་སོ། ཨ་ནི་ང་ཚོ།